ཡ། རྣམ་པ་ལྷན་རྒྱས་བདེ་མོ་ཡིན་ན། ངས་དེ་རིང་འདི་ནས་བོད་ཀྱི་ཞ་ཡི་གི་དཔེ་ཆ་ཟིག་གི་སྐོར་གྱི་སྐད་ཆ་ཟིག་བཤད། ངས་བོད་ཀྱི་ཞ་ཡི་གི་དཔེ་ཆ་དེ་མོ་ཟིག་བྲིས། ད་ང་རང་ཉིད་ལ་མཚོན་ན་ཡང་འདིའི་སྐོར་གྱི་ཆེད་ལས་པ་དེ་མོ་ཅང་མ་རེད། ད་ཁར་སང་དེ་རིང་འུ་ཆོ་བོད་ཕྱི་ནང་གཉིས་ཀ་གོང་འོག་བར་གསུམ་ཚང་མ་ནས་ཆེས་གཙིགས་སུ་འཛིན་གོ་ནི་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་རེད། དེ་གཉིས་ཀ་སྲུང་སྐྱོབ་ཡེད་རྒྱུ་དེ་རེད། དེ་གཉིས་ཀྱི་ནང་ནས་ཀྱང་གོ་རིམ་ལྟར་བཤད་ལས་འོང་ན་བོད་ཀྱི་སྐད་རེད། ད་བོད་ཀྱི་སྐད་ཀྱི་རྨང་གཞི་ཡག་པ་ཟིག་འཇོག་རྒྱུ་དེ་བྱིས་པ་ཆུང་ཆུང་ནས་འཇོག་རྒྱུ་མ་གཏོགས། ཡ་ར་ལག་ཁྱག་བཏང་ཡང་བོད་ཀྱི་སྐད་ཀྱི་ཡི་གེ་ཟིག་སྦྱང་རྒྱུ་ཟེར་ན་ཧ་ཅང་གི་དཀའ་གི། བོད་ཀྱི་སྐད་ཀྱི་རྨང་གཞི་འཇོག་རྒྱུ་དེ་དུས་ཚིགས་ཀྱི་ལ་ཁ་ནས་ཧ་ཅང་གི་གནད་འགག་ཆེན་པོ་རེད། དུས་ཚིགས་ཀྱི་ལ་ཁ་ནས་འདི་རེད་ད། སྐྱེས་མ་ཐག་པ་ནས་ལོ་3་4་5་གི་བར་དེ་རེད། འདིའི་སྐབས་འདི་ད་བྱིས་པ་དེ་རང་གི་ཕ་མ་གཉིས་ཀྱི་རྩིབ་ན་ཡོད་དུས། ད་ཕ་མ་གཉིས་ཀ་ཡིན་ན་བོད་ཀྱི་སྐད་དང་ཡི་གེ་གི་རྨང་གཞི་ཙམ་ཟིག་ཡོད་ནི་ཅན་ཟིག་ཡིན་ན་བཤད་མ་དགོས་རེད། དེ་མེད་ན་ཡང་ཡང་རང་གི་ཞ་ཡི་གི་ཅིག་བོད་ཀྱི་སྐད་དང་ཡི་གེ་གི་རྨང་གཞི་ཟིག་འཇོག་ཐུབ་པ་འདུན་པ་ཅན་ཟིག་ཡིན་ན། དུས་ཚོད་འདི་ཚོ་གོང་དུ་ད་ཧ་ཅང་གི་གལ་ཆེན་པོ་རེད། དེ་དང་ན་ད་གནས་ཚུལ་གི་དབང་གིས་ད་འུ་ཆོ་བོད་ཀྱི་ནང་ནས་ཡིན་ན་ར་གྲོང་ཁྱེར་ཁག་ན་བསྡད་ཡོད་ནོ། ད་ཕྱི་རྒྱལ་ཁག་ན་ཡོད་ནོ་ཁྱིམ་ཚང་རིགས་ཀ་ད་བཤད་མ་དགོས་པར། དེ་རིགས་དེ་གི་ནང་ན་འཚར་ལོངས་བྱུང་བཞིན་པའི་བོད་ཀྱི་བྱིས་པ་དེ་རིགས་དེ་ད་ཁིར་གི་བོད་ཀྱི་སྐད་དང་ཡི་གེ་གི་རྨང་གཞི་བརྟན་པོ་དུ་འཇོག་རྒྱུ་འདི་གི་གོ་སྐབས་ར་ཆ་རྐྱེན་ད་ཧ་ཅང་ཞན་པོ་རེད། དཔེར་ན་ཁུ་ཆོ་ཉི་མ་རེ་རེ་འཚར་ཡོང་བསྡད་ནོ་གི་ཉིན་རེ་གི་འཚོ་བའི་ནང་ན་ཁུ་ཆོ་བོད་སྐད་ཉན་ས། ཡང་རྩིབ་ན་བོད་སྐད་བཤད་ནི། ཡང་ན་བོད་སྐད་བཤད་གྲོགས། ཡང་ན་བོད་སྐད་ཡི་གེ་གི་རྩེད་ཆས་དང་དཔེ་དེབ། ད་འདི་མོ་གི་རིགས་ཧ་ཅང་གི་དཀོན་པོ་ཟིག་རེད། སྤྱིར་བཏང་གི་ཁར་སང་དེ་རིང་གང་ཡིན་སོང་ན་བོད་ཀྱི་བྱིས་སྒྲུང་ཕྱོགས་བསྒྲིགས་ཡེད་གོ་ནོ། ཡང་ཅིག་བྱིས་སྒྲུང་གི་བྱིས་པ་གི་རྩོམ་དེབ་འདྲ་འདྲ། དྲ་རྒྱ་འདྲ་འདྲ་དེ་མོ་གང་ཡིན་སོང་ན་ཡང་ལས་གོ་ནི་ཡོད་ཁ་ར། འོན་ཀྱང་འདི་རིགས་འདི་ཡོངས་རྫོགས་བོད་ཀྱི་སྐད་ཀྱི་ཡི་གེ་རྨང་གཞི་ཟིག་ཡོད་པའི་ཐོག་ནས་ད་ཡར་རྒྱས་འགྱོ་རྒྱུ་གི་ཅིག་ཐབས་ལམ་ཟིག་ནོ་མ་གཏོགས་ཀྱི་རེད། ཆེས་ཐོག་མ་གི་བོད་སྐད་ཚིག་གཅིག་རེ་གཉིས་རེ་བཤད་རྒྱུ་གི་དེ་མོ་གི་ཐབས་ལམ་ཟིག་ཧ་ཅང་དཀོན་པོ་རེད། དེ་གི་ན་ད་འདིའི་ཞན་ཆ་འདི་བལྟས་ད་དང་ད་ངས་དཔེ་དེབ་འདི་བྲིས་ནི་ཡིན། ད་དཔེ་དེབ་བྲིས་ནས་ལོ་ཕལ་ཆེར་གསུམ་དེ་མོ་ཟིག་འགོར་ལ་ཡོད་གི། སྤྱིར་བཏང་གི་ངའི་དཔེ་དེབ་འདི་དཔར་སྐྲུན་ཡེད་ནས་ཡོང་གི་ཡོད། འོན་ཀྱང་དཔར་སྐྲུན་ཡེད་རྒྱུ་དེའི་ཐོག་ཡང་ཅིག་གོ་སྐབས་འདྲ་བོ་སྟབས་འདྲ་བོ་འགྲིག་མ་འགྲིག་དེ་མོ་ཟིག་གི་ངང་ང་ད་ལྷག་སོང་ནི་རེད། འདི་མོ་ཟིག་གི་ངང་ལྷག་གི་སྡོད་ནི་བར་སྐབས་འདི་ད་ང་རང་ཉིད་ཡིན་ན་ར་ཕ་མ་གི་གྱུར་སོང་ཟིག། ད་ང་ཡིན་ན་ར་མ་འོངས་པ་རང་གི་ཞི་མོ་གི་བོད་གི་སྐད་དང་ཡི་གེ་ཟིག་ཅིག་ཤེས་རྒྱུ་དེ་ཚོ་ད་རང་གི་རེ་བ་ཆེ་ཤོས་རེད། སྤྱིར་བཏང་གི་ངའི་དཔེ་དེབ་འདི་དཔར་སྐྲུན་ཡེད་ནས་ད་ངའི་ཞི་མོ་གི་ལོ་1་གི་སྐྱེས་སྐར་གི་ལག་སྐྱེས་ད་ངས་མོར་གི་སྟེར་དགོས་འདོད་དོ། མོ་ད་ཆུང་ནི་ར་ད་འོང་དེ་མོ་དེ་ཅང་ཤེས་ནི་མ་རེད། ང་རང་གི་བསམ་པ་ཀུན་སློང་ཡང་འདུ་ཤེས་འདྲ་འགྲོ་དེ་མོ་ཟིག་གི་ལ་ཁ་ནས་ད་ངས་དཔར་སྐྲུན་ཡེད་ནས་མོ་སྟེར་དགོས་བསམ་མི་འདུག་དྲ་ར། འོན་ཀྱང་དཔར་སྐྲུན་ཡེད་རྒྱུ་དེ་ལ་ཁ་ནས་སྟབས་འགྲིག་མ་འགྲིག་ཟིག་གི་ང་ད་རུང་ཐོན་ཡོད་ནི་མ་རེད། དེ་གི་སྟེང་ན་ད་ཞི་མོ་ད་ལོ་1་ར་ཙི་གེ་ཟིག་རེད། ད་ཉི་མ་རེ་རེ་ཚིག་གཅིག་རེ་གཉིས་རེ་ན་ཧར་ཁོ་རེ་རྩ་བཏང་ན་མི་དགོས་པ་གི་ཤེས་ནས་དུས་སྐབས་དེ་མོ་ཟིག་རེད། དེ་ནས་ད་ངས་ད་རང་གི་ཐབས་ཤེས་ཟེར་ན་ཆོག་གི། ལག་ཤེས་ཟེར་ན་ཆོག་གི། འདི་བརྟེན་ནས་ད་དང་ད་དཔེ་དེབ་ཁུར་མ་ཟིག་ལས་དང་། དེ་རིང་ངས་འདི་ལ་ཁ་འཇོག་དོན་གཙོ་བོ་ཆི་ཟིག་ཡིན་ཟེར་བཏང་ན། ད་ང་དང་ང་ལྟ་བུའི་ཕ་མ་རང་གི་ཞ་ཡི་གི་ཅིག་བོད་སྐད་ཡིག་གི་ལ་ཁ་ཙི་གེ་ཟིག་ཅིག་ཚིག་གཅིག་རེ་གཉིས་རེ་ན་ཨེ་ཤེས་འདོད་ཅིག་གི་དེ་མོ་འདུན་པ་ཅན་ཡོད་ན། ད་དཔེ་དེབ་ར་རྩེད་ཆས་བཙོང་རྒྱུ་མེད་གི་ཟེར་ནས་འདུག་རྒྱུ་ཙམ་མ་ཡིན་པར། ཡང་འདི་མོ་གི་བྱེད་ཐབས་ཡོད་གི་ཟེར་ནོ་དེ་རྒྱུ་མཚན་དུ་བཟུང་བའི་ད་དང་ད་དེ་རིང་ངས་ལས་སུ་དུ་འདི་ལ་ཁ་བཞག་ནི་ཡིན། ད་ངའི་དཔེ་དེབ་འདི་སྤྱིར་བཏང་གི་ད་དྲ་ལམ་ཁག་ནས་ཉོས་ན་ཆོག་ནི་རེད། ཉོ་སོ་གི་དྲ་རྒྱ་གཙོ་བོ་འདི་རེད། ད་མ་འོངས་པ་འདི་ལ་ཁ་ཡང་ཁིར་གི་འོད་སྡེར་དྲ་མཉམ་པོ་བཞག་ནས། འོད་སྡེར་དུ་ཅིག་རབ་བྱུང་ན་བོད་ཆོལ་ཁ་གསུམ་པོ་སྒྲ་གདངས་གི་འོད་སྡེར་འཇོག་རྒྱུ་འདྲ་བོ་འཆར་གཞི་དེ་མོ་ཟིག་ཡིན། ད་གཞུག་ནས་ངས་ད་དཔེ་དེབ་འདི་ལས་སུ་ཆི་གི་ལས་འདི་འདྲ་ངས་རིམ་པ་ལྟར་བཤད་དགོས། ད་འདི་དཔེ་དེབ་བྲིས་བཞག་ནོ་རེད། གློག་ཀླད་གི་ནང་ན། ད་དཔེ་དེབ་འདི་ལས་རྒྱུ་གི་ཅ་ལག་སྣ་ཁ་ད་སྦྱར་རྩི་ཟིག་དགོས་གི། ཤོག་བུ་མཐུག་པོ་དེ་མོ་ཟིག་དགོས་གི། དེ་ནས་ད་ཤོག་བུ་གཏུབ་སྤྱད་གི་རིགས་ཟིག་དགོས་ནི་རེད། ད་ངས་འདི་ཤོག་བུ་སྲབ་བུ་གི་ལ་ཁ་དཔར་བཏང་ངས་ཧ་ར་མཐུག་པོ་གི་ལ་ཁ་བསྒྱུར་རྒྱུ་ཡོད་དང་། དེ་ཆི་ག་ཟེར་ན་ཤོག་བུ་མཐུག་པོ་གི་ལ་ཁ་དཔར་ན་ཡང་ཙི་གེ་གོང་ཆེ་གི། ཤོག་བུ་སྲབ་བུ་གི་ལ་ཁ་དཔར་ན་གོང་ཆུང་གི། དེ་ནས་སྦྱར་རྩི་གི་རིགས་དེ་ར་ཡང་དེང་སང་སྦྱར་རྩི་གི་རིགས་དེ་རིགས་འདྲ་མི་འདྲ་ཡོད་གི། ཁ་ཤས་གི་ནང་ན་ཡང་རྫས་འགྱུར་གི་རིགས་དེ་མོ་ཉེན་ཁ་ཚ་བོ་ཡོད་ནི་དེ་མོ་རེ་ཡོད་གི། དེ་གི་ན་ད་རྫས་འགྱུར་གི་རིགས་ཉེན་ཁ་ཚ་བོ་མེད་ནོ་དེ་མོ་ཉོས་དང་། ད་ཚང་མ་གི་ཤེས་ནི་ར་ཞ་ཡི་ལོ་ཚད་འདི་ཐོན་དུས་ཚ་ཚོ་ད་ཅ་ལག་རིགས་ཚིག་གོ་ཉལ་བའི་ཁ་ནང་བཞག་གི་སོ་ད་ཡི། དེ་གི་ན་ར་དེ་གི་ན་དཔེ་དེབ་གི་བར་ན་སྦྱར་རྩི་ཉེན་ཁ་ཅན་དེ་མོ་ཡོད་དང་ན་ཡང་ཞ་ཡི་གི་ཕུང་བོ་བདེ་ཐང་ང་ར་ཡང་གནོད་ན་ཐང་ཟིག་ད་དང་ད་ངས་འདི་སྦྱར་རྩི་ནང་ན་རྫས་འགྱུར་གི་རིགས་མེད་ནོ་ཅན་པོ་འདི་ཉོས་དང་། ད་དེ་ནས་ད་འདིར་ད་ཤོག་བུ་ཧྲ་བོ་དེ་ལ་ཁ་དཔར་བཞག་ནོ། དེ་གི་དང་ད་འདི་གཏུབ་ཀྱི་སྐོར། ང་འདི་མོ་གཏུབ་ཀྱི་ཚུགས་འདི་ཉུང་བ་ཟིག་རེད་དྲ་ར། ཡིན་ན་ར་ད་འདི་ཕྱོགས་གཅིག་ནས་འདི་གི་ལྟེབ་བཏང་ན་ཆོག་གི། ཕྱོགས་གཅིག་ནས་གཏུབ་བཏང་ན་ཆོག་གི། དེ་གི་དང་ད་ཤོག་བུ་མཐུག་པོ་དེ་ལ་ཁ་ད་ངའི་ཉམས་ས་ཟིག་ད་ཅོག་ཙེ་འདྲ་འདྲ་ཡང་མིན་ན་ཤིང་ལེབ་འདྲ་འདྲ་དེ་མོ་གི་ལ་ཁ་ཟིན་ནས་ད་ཤོག་བུ་མཐུག་པོ་དེ་ལ་ཁ་སྦྱར་ཚུལ་དེ་བརྐུ་རྒྱུ་དེ་རེད། སྦྱར་ཚུལ་དེ་བརྐུ་དགོས་དུས་ཙ་ཚོ་སྤུར་སྙིགས་འདྲ་འདྲ་ཙི་གེ་ཟིག་ཁ་ཆེན་པོ་ཅན་ཟིག་གི་བརྐུས་བཏང་ན་སྦྱར་ཚུལ་དེ་གང་སོ་ཆ་སྙོམས་པོ་ཡིན་ནས་འགྱོ་གི། དེ་གི་དང་ད་ཤོག་བུ་གཅིག་ཐོག་མ་ར་བཞག་སྣུམ་ཚ་བརྡར་གཅིག་གོ་བརྡར་རིས་ཁ་རེ་ད་བརྡར་བཏང་། བརྡར་རིས་ཁ་རེ་བརྡར་བཏང་ན་འདིའི་བར་དུ་བར་ན་དབུགས་འདྲ་འགྲོ་ཡང་ཆུང་ངུ་ཆུང་ངུ་དེ་མོ་དུ་ཡོད་ན་བར་ནས་དེ་ལས་འགྱོ་གི། དེ་གི་ད་ཤོག་བུ་གཅིག་འདྲ་ཟིག་གི་ལོག་འགྱོ། ད་ཚང་མ་འདིར་ཤོག་བུ་འདི་གི་སྦྱར་བཏང་ན། ད་འདི་གི་ཤོག་བུ་སྦྱར་བཏང་ནས་གཞུག་ནས་ད་ཤོག་བུ་ངོ་རེ་རེ་ར་རྒྱབ་རེ་རེ་ཐོ་ཐུག་གི་དེ་གི་ཤོག་བུ་ཚང་མ་ཡ་ར་བརྩེགས་བཏང་། བརྩེགས་བཏང་ནས་གཞུག་ནས་ད་ལ་ཁ་ཅིག་སྟེང་འོག་གཉིས་ཀ་ངོ་མཉམ་པོ་ཟིག་གི་བར་ར་བཞག་ནས། སྟེང་འོག་གཉིས་ཀ་ངོ་མཉམ་པོ་ཟིག་ན་ཆོག་ནི་རེད། དེ་གི་ད་དང་ད་ཐོག་ནས་ལྗིད་མོ་ཟིག་གི་མ་ར་གནོན་དགོས། ཞག་མ་གཅིག་ལྷག་དེ་མོ་ཟིག་འཇོག་དགོས། དེ་གི་དང་ཡ་ར་ལངས་བཏང་ན་ད་འདི་མོ་ཟིག་རེད། ཤོག་བུ་རྒྱབ་རེ་རེ་དཀར་རོ་ཅིག་མདུན་རེ་རེ་ན་ཤོག་ངོས་གཉིས་གཉིས་ཡོད་ནི་རེད། དེ་གི་དང་ད་ཤོག་བུ་གཏུབ་རྒྱུ་རེད། གཏུབ་གོ་རེད། ད་ངས་འདི་གི་གཏུབ་རྒྱུ་གོ་འདི་ཀི་རེ་གཏུབ་དང་ཡིན་ན་ར་ཡིན་གཅིག་མིན་གཉིས་འདི་མོ་གི་གཏུབ་དགོས་རྒྱུ་མེད་གི། ད་ཡང་ཅི་འདྲ་འདྲ་དེ་མོ་རྣོན་པོ་ཀི་རེ་མཐའ་ཁ་བྲིས་བཏང་ན་ཆོག་གི། མཐའ་ཁ་འདི་འདྲ་གོ་ཚ་ཚོ་མཐའ་ཆུན་ཙི་གེ་ཟིག་བཞག་བཏང་ན་ཧྲ། གང་ཡིན་ཟེར་ན་གཞུག་ནས་དཔེ་ཆ་ལས་ཚར་སོང་ངས་འོར་གི་ཚག་ཡོང་ན་ར་ཡང་ཁ་ནས་ཙི་གེ་རེ་ཅིག་འདྲ་གོ་རེ་འདྲ་གོ་རེ་དེ་མོ་ཡོད་གི། ད་ཤོག་བུ་ཚང་མ་བྲིས་ཚར་སོང་ན་ད་འདི་མོ་ཟིག་རེད། དེ་ནས་ད་ཤོག་བུ་དཀྱིལ་ཚུད་ནས་ལྟེབ་རྒྱུ་རེད། ལྟེབ་རྒྱུ་དེ་ངས་འདི་ཁུར་རེ་ལྟེབ་དང་། ད་ཡིན་གཅིག་མིན་གཉིས་འདི་ཁུར་རེ་ལྟེབ་མི་དགོས་གི། ཁུར་གི་ལྟེབ་གོ་ཚ་ཚོ་རང་གིས་ལྟེབ་ད་དང་ཤོག་བུ་གཉིས་གི་བར་ར་ཁི་གི་བཞག་ད་དང་ད་ཡོག་པ་ཡི་ལྟེབ་བཏང་ན་དེར། ལྟེབ་བཏང་ངས་ད་ཚག་ཡི་བཏང་ངས་ངོ་མཉམ་པོ་ཡི་ཚག་ཡི་བཏང་ངས་འདི་རིགས་ཚ་ཚོ་ཚག་ཡི་གོ་དེ་རྒྱབ་ཏུ་ད་ངོ་མཉམ་པོ་ཡི་ཅོག་ཞིག་གི་གལ་ཆེ། རྒྱབ་ཏུ་ངོ་མཉམ་པོ་ཡི་བཏང་ངས་ད་ཤིང་ཟིག་གི་བར་ར་བསྡམས་བཏང་ངས་ཤིང་ངོ་མཉམ་པོ་དེ་མོ་ཟིག་གི་གཉིས་གི་བར་ར་བསྡམས་བཏང་ངས། ངས་འདི་མོ་ཤིང་བཟོ་ཆོ་གི་ལག་ཆ་ཟིག་འདི་མོ་བཙིར་སྐྱི་ཚོ་ཁུར་དུ་ཁུར་ཡོད་འདི་གཉིས་གི་བར་ར་བཙིར་བཏང་ངས། ད་ཡིན་གཅིག་མིན་གཉིས་འདི་མོ་བཙིར་སྐྱི་དགོས་ནི་མ་རེད། ད་ཤིང་ཟིག་ངོ་མཉམ་པོ་གཉིས་གི་བར་ར་བསྡམས་བཏང་ན་དེར། དེ་གི་སྟེང་ད་རྒྱབ་གི་ལ་ཀ་དེ་སྦྱར་རྩི་གི་སྟེང་ངས། ད་སྦྱར་རྩི་གི་ཐོག་དེ་ད་རས་ཟིག་འདི་མོ་ཧྲ་བོ་ཟིག་སྦྱར་བཏང་། རས་འདི་སྦྱོར་དགོས་ནོ་གཙོ་བོ་ཆི་ཟིག་རེད་ཟེར་ན། ད་ཞ་ཡི་གི་དཔེ་དེབ་འདི་མང་ང་སྣོག་གི་དེ་ཡོང་ན་འདི་འཐེ་སྐོར་ཚ་ཚོ་ཚང་མ་རྒྱབ་ནས་ད་ཐེ་ལི་ཐོན་ཆོག་རྒྱབ་ནས་ད་ཁ་ཕྱེ་ཡོང་ནོ་གི། དེ་གི་ན་ད་རྒྱབ་ནས་ཤོག་གུ་འདི་ཡོད་ན་སུ་ར་འཐེར་མི་ཐུབ་བ་ད་ཞིག་གི་སྲ་མོ་ཡིན་འདུག་རྒྱུ་ཕན་ཐོགས་གི། དུས་ཚོད་གང་ཙམ་ཟིག་ག་ཁུར་གི་སྐམ་གི་འཇུག་དགོས་ནི་རེད། དེ་གི་སྟེང་ད་ཤོག་གུ་རེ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 ་སྦྱོར་རྒྱུ་རེད། ད་ཤོག་གུ་རེ་རེ་སྦྱོར་རྒྱུ་ད། ད་འདི་ར་འདི་གི་ཁ་ཕྱེ་བཏང་ན་ཤོག་གུ་བར་ཚང་མ་དཀར་བོ་རྡོ་སོ་འདི་ཚང་མ་ད་སྦྱོར་དགོས་ནི་རེད། འདི་སྦྱོར་གོ་དུས་ཚ་ཚོ་ཤུལ་ནས་ཡར་སྦྱར་ཡོང་ན་ཤེས་གི་རྩ་གི། གང་ཟེར་ན་ཐོག་ནས་སྦྱར་ཡོང་ན་ཤོག་གུ་ཁ་འོག་མ་རིག་གི་ལ་ཁ་སྦྱར་རྩི་གི་རྒྱུ། ཤོག་གུ་ཤུལ་མ་ཤུལ་མ་དེ་སྦྱོར་གོ་དུས་ཚ་ཚོ་ད་བར་ར་ལ་ཤོག་འདྲ་བོ་འདི་བཞག་ངོས་གཙང་མ་དེའི་བར་ར་ལ་ཤོག་བཞག་དེ་ནས་ཤོག་གུ་དཀར་བོ་གི་བར་དེ་སྦྱར་རྩི་སྦྱར། ད་ལ་ཤོག་འདི་བཞག་གི་བཞག་གི་དེ་གི་ད་དང་ད་ཚང་མ་སྦྱར་ཚར་སོང་ན་ད་འདི་མོ་ཟིག་རེད། སྦྱར་ཚར་སོང་དུས་ཚ་ཚོ་ད་ཧར་སི་ར་བ་གི་ཆོག་གི་མ་བཞག་དྲང་མོ་བཞག་ད་དང་ད་ཡང་ཤིང་ངོས་མཉམ་པོ་དེ་མོ་གཉིས་གི་བར་ར་མ་ར་གནོན་དགོས། ངས་ད་གི་དེ་བཙིར་གཅིག་གོ་དེ་ཁ་རེ་བཙིར་དང་། ད་འདི་དུས་ཚོད་གང་ཙམ་ཟིག་འཇོག་དགོས། ཕལ་ཆེར་ཉི་མ་གཉིས་མི་འཇོག་ན་ར་ཉི་མ་གཅིག་ར་ཕྱེད་ཀ་དེ་མོ་ཟིག་འཇོག་དགོས། འདི་ཆི་ཟེར་ན་ཤོག་གུ་མཐུག་ནི་རེད། དེ་ལ་ཁ་ལ་བར་ན་སྦྱར་རྩི་མང་ནི་རེད། འདི་དེ་གི་མི་སྐམ། ཡང་ཤོག་གུ་ཙི་གེ་ཟིག་ནེམ་ང་འདྲ་འགྲོ་ཡོད་དུས་ཚ་ཚོ་སི་ར་ཁྱེར་ཡོད་ལོང་ན། ལངས་བཏང་ན་དཔེ་ཆ་ཞིག་ནས་ཤོག་གུ་འཁྱག་གོ་འཁྱོག་གོ་དེ་མོ་གི་ལོང་འཇོག་དེ་གི་ད་ཉི་མ་གཅིག་ར་ལྷག་དེ་མོ་ཟིག་བཞག་གི་སྐམ་གི་བཞག་དང་ཡར་ལངས་བཏང་ན་ད་འདིར། ད་འདི་གི་ལངས་བཏང་ཚ་ཚོ་ད་དཔེ་ཆ་འདི་ད་ལས་ཚར་སོང་ནི་རེད། ད་དེ་རིང་ངས་འདི་ནས་དཔེ་ཆ་འདི་ལས་སུ་འགྲེལ་བཤད་བརྒྱབ་ནོ་འདི་ཁི་རེ། མྱི་རེ་ཟུང་རེ་ཅིག་ཕན་ཟིག་ཐོགས་ནས་རེ་བ་དང་སྨོན་ལམ་ཡོད།